ཐེག་པ་ཆེན་པོ་གི་བསམ་བློ་གཏོང་སྟངས་བྱས་ནས། དེ་ནས་ཆོས་བཤད་མཁན་དང་ཉན་མཁན་གཉིས་ཀ་གིས་ཆོས་འཆད་ཉན་བྱེད་རོགས་གནང་རོགས་གནང་། ཐེག་པ་ཆེན་པོ་གི་བསམ་བློ་གཏོང་སྟངས་བྱས་ནས། དེ་ནས་བཤད་མཁན་དང་ཉན་མཁན་གཉིས་ཀ་གིས་ཆོས་བཤད་ཡ་དང་ཉན་ཡ་བྱེད་དགོས་ཀྱི་རེད། 就是呢，以大乘的这个想法来这个思维，不管是这个说法者、闻法者的，都是要这样子的。 དེ་ནས་བྱང་ཆུབ་སེམས་དཔའ་གི་སྤྱོད་པ་རླབས་པོ་ཆེ། དེ་ནས་མདོ་དང་བསྟན་བཅོས་དེ་ཚོའི་ནང་ལ་མང་པོ་གསུངས་ཡོད་རེད། 在经论里面呢，讲了很多伟大的，就是菩萨的行为。 ཆོས་ཀྱི་ཚིགས་བཅད་གཅིག་གི་དོན་དག་ལ་བུ་དང་། དེ་ནས་ཆུང་མ། འཁོར་དང་ལོངས་སྤྱོད་ཐམས་ཅད་སྤངས། 为了就是一句的法呢，也可以将自己的就是身体自己的，就是妻子、小孩都这个舍弃。 དེ་ནས་དེ་ག་ནང་བཞིན་གྱི་ག་རེ་ཟེར་དགོས། ཆོས་ཀྱི་ཚིགས་བཅད་གཅིག་གི་དོན་དག་ལ། ཆོས་ཀྱི་ཚིག་གཅིག་གི་དོན་དག་ལ་རང་རང་སོ་སོ་གི་དེ་ནས་གང་ཟག་ཤ་དང་ཁྲག་དེ་ཚོ་ཡང་བློས་བཏང་། 为了就是一句或甚至呢一句的法呢，也可以将自己的身上的血肉都可以舍弃。 ད་དེ་ཚོའི་གྲས་དེ་མང་ཆེ་བ་གིས་ད་འདི་ཚོ་ལོ་རྒྱུས་འདྲ་བོ། ད་སྒྲུང་འདྲ་བོ་ནང་བཞིན་ཅིག་གོ་གི་ཡོད་འགྲོ། 那么这个大概上呢，就是大部分呢都是好像是这个听到就是这个故事，好像就是听到是故事。 དེ་ནས་ཁ་ཤས་ལ་དེ་དང་བ་འདྲེན་ཡག་གི་རྒྱུ་ཡ་ཆགས་ཀྱི་ཡོད་ཀྱི་རེད། ཁ་ཤས་ལ་མི་ཁ་ཤས་དེའི་ལོ་རྒྱུས་དེ་གོ་ཡོང་དུས་དང་བ་འདྲེན། དད་པ་ཅན། དགའ་པོ་ཆགས། 那么有些呢，这个听到之后呢，内心当中呢，会这个就是升起呢这个信心，然后呢会高兴。 དེ་ནས་དེ་ཚོ་སྤྱི་བཏང་གང་ཟག་ཐེག་པ་ཆེན་པོ་གི་བསམ་བློ་གཏོང་སྟངས་དང་། ཐེག་པ་ཆེན་པོ་གི་ལྟ་བའི་འཁྱེར་སོ་འཛིན་སྟངས་དེ་ཚོ་ཧ་མ་གོ་བའི་རྒྱུ་མཚན་གྱིས། དེ་ནས་མཚམས་ང་རང་ཚོ་ཡིད་ཆེས་ཐུབ་ཀྱི་མེད་པ་རེད། 那么有些呢，因为就是呢，不知道大乘的这个想法，大乘的这种这个见，所以呢，就是会就是不知道。 དེ་ཐེག་པ་ཆེན་པོ་གི་བསམ་བློ་གཏོང་སྟངས་དང་། ཐེག་པ་ཆེན་པོ་གི་ལྟ་བ་ཏོག་ཙམ་ཅིག་ཧ་གོ་བ་ཡིན་ན། དེ་ནས་འདི་ཚོའི་གྲས་ཧ་ཅང་གི་སེམས་པ་ནང་ལ་མ་ཤོང་བ་དེ་འདྲ་ཡོད་མ་རེད། 那么要是呢，稍微知道大乘的想法、大乘的见地的话呢，那么这些的话，就是不会说在内心当中呢没有办法这个接受。 དེ་ག་ནང་བཞིན་ང་རང་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནས་གཞན་ཕན་སྒྲུབ་ཡ་དེ་ལ་དེ་ནས་སྐྱོ་བ་སྐྱེ་སྲིད་ཀྱི་རེད། 那这个菩萨呢，有可能在这个利他上呢，会感到呢悲伤。 གཞན་དོན་སྒྲུབ་ས་མི་མང་ཐག་ཆོད། 那么因为呢，要就是帮助的对象呢，太多了。 དུས་ཚོད་ཡུན་རིང་ཐག་ཆོད། 时间呢，非常的长久。 ད་དེ་དུས་དེ་ནས་ཡང་བྱང་ཆུབ་སེམས་དཔའ་དེ་འདྲའི་སྐྱོ་བ་སྐྱེས་ནས། བྱང་ཆུབ་སེམས་དཔའི་ལས་ཀ་དེ་འགྲུབ་ས་མ་རེད་བསམ་ནས་བསམ་མཁན་དེ་འདྲ་མང་པོ་རེད། 那么有很多呢，菩萨呢，就会感到呢，就是伤心，然后觉得说呢，这个要这么做呢，是这个办不到，是不可能做到的。 ང་ཚོ་འདྲ་པོ་ད་ཡིན་ད་ཡིན། དེ་ནས་འཕགས་པ་ཕྱོགས་ཀྱི་གླང་པོ་ཟེར་དཔེ་མ་སྲིད་ཀྱི་གང་ཟག་རྒྱ་གར་གྱི་ད་ནཱ་ལེནྡྲ་གི་མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོང་ཡང་བྱང་ཆུབ་ཀྱི་སེམས་ད་སྤང་བཏང་གི་ཡིན་ཟེར་ནས་བྱང་ཆུབ་སེམས་ཀྱི་བཏང་འགྲོ་བྱས་པ་རེད། 那么我们呢，就当然是不用说了，连呢，就是这个法称论师呢，在印度呢是非常有名的就是一位論師，他呢也都呢將就是快要捨棄菩提心。 དེ་ནས་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་ཀྱི་སེམས་བཏང་ཡ་དེ་དེ་ལས་ལྷག་ཙམ་ཉེས་པ་བསགས་ཡ་ཡོད་མ་རེད། 那這個一位菩薩啊，就是這個捨棄菩提心的過失，可以說呢是這最大的，沒有比這個還要大的過失。 གང་ཅི་གཞན་དོན་ལ་སྐྱོ་བ་སྐྱེས་པ་དང་དེ་ནས་ད་ངས་འགྲུབ་ཐུབ་ས་མ་རེད་བསམ་པའི་བསམ་བློ་འཁོར་ཡ་དེ། དེ་ནས་ཐེག་པ་ཆེན་པོ་གི་བསམ་བློ་བཏང་སྟངས། ཐེག་པ་ཆེན་པོ་གི་ལས་ཀ་ལས་སྟངས། མི་ཚེ་སྐྱེལ་སྟངས་ཀྱི་སྐོར་ལ་ཡ་ཐོས་བསམ་ཞེ་དྲག་མེད་པའི་གི་རྟགས་ལ་རེད། 那麼就是對利他感到這個就是厭煩，心中想說我沒有辦法知道，就是我沒有辦法做到。那麼這個就是對這個大乘的想法，以及呢對大乘的這個怎麼樣在就是過生活呢？關於這方面的就是聞思呢，就是這個不夠，就是很少這個聞思。 དེ་ཚོའི་སྐོར་ལ་ཏོག་ཙམ་རྒྱུས་ཡོད་པ་ཡིན་ན། དེ་ནས་དམྱལ་བ་ལ་འགྲོ་གི་ཐུག་ན་ཡང་། དེ་ནས་པདྨ་གི་མཚོ་ལ་ངང་པ་འགྲོ་བ་ནང་བཞིན། དེ་ནས་ཡ་ང་བག་ཚ་མེད་པར་འགྲོ་གི་རེད། བྱང་ཆུབ་སེམས་དཔའ་དེ་ཚོ། 那麼要是對於這邊，就是對這個有點這個熟悉的話呢，甚至呢要到地獄去的話呢，也都會像是天鵝進入到蓮花湖一樣的，非常的喜悅高興。 དེ་ནས་དཔེར་ན་རྨི་ལམ་ནང་ལ་གཡང་འདྲ་པོ་བྱས་ནས་མར་ཟག་སོང་བའི་རྨི་ལམ་རྨིས་ན། 舉個例子來講，比如說呢，在這個做夢的時候，夢到說自己呢即將要從懸崖掉，就是要掉到懸崖。 དེ་ནས་དངངས་སྐྲག་ཞེ་པོ་སྐྱེ་གི་རེད། 在那個時候呢，會非常的恐懼害怕。 ཡིན་ན་ཡང་མར་ཟག་པའི་སྐབས་སུ། དེ་ནས་པ་རུག་དེ་ནས་རྨི་ལམ་ཡིན་པ་ཧ་གོ་ན། དེ་ནས་ཡ་ང་བག་ཚ་མེད་པ། གང་ཟག་ད་ཟག་བཅུག་ཟེར་དགོས་ན་ཡང་ན་ད་རུང་འཕུར་ནས་འགྲོ་དགོས་བསམ་པའི་བསམ་བློ་དེ་འདྲའི་བློ་ཁོག་སྐྱེ་གི་རེད། དེ་དང་གཅིག་པ་རེད། 那麼就是在掉下去的這個一段，這個就在掉下去的這個時候呢，要是說知道這是在這個做夢的話呢，那就是這個不會害怕，就讓他的這個掉下去，甚至呢還會呢就是讓自己呢就是騰空飛起來。 བྱས་ཙང་ད་བྱང་ཆུབ་སེམས་དཔའ་གི་ལྟ་བ་འཁྱེར་སྟངས། བྱང་ཆུབ་སེམས་དཔའ་གི་བསམ་བློ་བཏང་སྟངས། མི་ཚེ་སྐྱེལ་སྟངས་སྐོར་དེ་དཔེ་བྱང་ཆུབ་སེམས་དཔའ་ལས་དང་པོ་པ་ང་ཚོའི་གྲས་འདྲ་པོ་ཚོ་སློབ་སྦྱོང་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད། 所以呢，對於就是菩薩要有怎麼樣的這見地，要需要有什麼樣的這個想法，他們的生活，菩薩生活是怎麼樣的在過生活，對於我們初學者來講呢，是必須要這個學習的。 དེ་ནས་ད་བྱང་ཆུབ་སེམས་དཔའི་ལྟ་བ་འཁྱེར་སྟངས་སྐོར་ཡང་ཕྱོགས་གཅིག་ནས་ཞུས་ན། 我想呢，就是呢，就是講一部分的菩薩，就是要需要具備什麼樣的見地。 དུས་རྒྱུན་ང་ཚོ་ལ་མཐར་འཛིན་གྱི་ལྟ་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། མཐར་འཛིན། མཐར་འཛིན་ཟེར་དུས་ད་ཆེ་ཤོས་ཟེར་མཁན་འདྲ་དང་ཆུང་ཤོས་ཟེར་མཁན་འདྲ་པོ་དེ་འདྲའི་མཐའ་གཅིག་རེད། 那麼我們平常呢，就是這個就是它會有這個就是最大最小像這樣的，就是對於這個邊的這種執著。 ཡག་ཤོས་སྡུག་ཤོས་ཟེར་མཁན་འདྲ་པོ། 像說呢，最好最壞。 སྔས་མ་སྔས་མ་དང་པོ་ཟེར་མཁན་འདྲ་པོ། 啊，說這個很久很久前，這個最初的時候。 ད་མཐར་འཛིན་གྱི་ལྟ་བ་ཤུགས་ཆེན་པོ་ཞེ་དྲག་རེད། 那麼就是呢，對於這個邊，對邊的這種執著呢，是非常這個重的。 དེ་ནས་ 邊，就是邊際的這個執著是非常重的。 དེའི་མཐར་འཛིན་གྱི་ལྟ་བ་དེ་ཆོས་ལུགས་གཞན་དག་ཚོ་ད་ཡིན་ད་ཡིན། དེང་སང་གི་ཚན་རིག་པ་སྨྲ་བ་དེ་ཚོ་ལ་ཡང་མཐར་འཛིན་གྱི་ལྟ་བ་ཤུགས་ཆེན་པོ་ཡོད་རེད། 像這樣的，就是這個對於邊際的這種執著呢，在外道的話，肯定呢是有的。像說呢，這一些科學家們呢，也是有這種就是對邊際的執著。 འོ་ད་ཐེག་པ་ཆེན་པོ་ཟེར་ན་མི་འདུག་བྱང་ཆུབ་སེམས་དཔའི་གི་ལྟ་བ་ནང་ནས་ད་ཆེ་ཤོས་ཆེ་ཤོས་གཅིག་དེ་མཐར་འཛིན་ལ་མ་ལྷུང་ཡ་དེ་རེད། 这个菩萨最大最大的这个戒呢，就是不要掉到，就是执着边，就是不要有这种边际的这执着。 བྱས་ཙང་མང་པོ་ཟེར་མཁན་འདྲ་དང་ཉུང་ཉུང་ཟེར་མཁན་འདྲ་པོ་དེ་ཚོའི་གྲས་དེ་སེམས་པ་གིས་ཕར་བཟོས་བཞག་པ་རེད་མ་གཏོགས། དེ་ནས་དངོས་སུ་ད་འདི་མང་ཤོས་ཟེར་མཁན་འདྲ་དང་ཉུང་ཤོས་ཟེར་མཁན་དེ་ཚོ་བདེན་པར་གྲུབ་པ་ཡོད་པ་མ་རེད། 像说这个很多很少，这都是我们的心造出来的。这个实际上呢是没有这个实有的很多很少。 ད་ཡིན་ན་ཡང་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྤྱིར་བཏང་མར་སྐད་ཆ་བཤད་དུས་གང་ན་འདྲ་ཆགས་པོ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་དེ་ལམ་སང་དེ་ལ་ཡ་དེའི་སྟེང་དེའི་ལྟ་བ་དེ་འཁྱེར་ནས་དེ་ནས་གང་ཟག་ཡུལ་ལ་འཇུག་ལྡོག་བྱེད་ཡ་དེ་དཀའ་ལས་ཁག་པོ་རེད། 那么这个就是讲起来呢是很好听，也很容易讲，但是呢，要带着这样的见，然后去实行的话是蛮困难的。 གང་རེད་ཟེར་ན། སྐྱེ་བ་དང་ཚེ་རབས་མང་པོ། ལོ་མང་པོ། ཉི་མ་མང་པོ་ལ་ཡ་དེ་ནས་དེ་གི་བག་ཆགས་ལང་ཤོར་གོམས་གཤིས་ཤུགས་ཆེན་པོ་ཆགས་པའི་རྒྱུ་མཚན་གྱིས། 为什么呢？因为呢，我们呢可以说是多世、多年、多天，有了这样的一个很重的习气、习性。 དེ་ནས་སྒེར་སོ་སོ་གི་ལང་ཤོར་ཅིག་ཡང་ཡོད་རེད་ལ། དེ་ནས་གང་ཟག་ད་སྤྱི་ཚོགས་ནང་བསྡད་དུས་སྤྱི་ཚོགས་ཁོ་རང་རང་གི་གོམས་གཤིས་ཅིག་ཡང་སླེབས་བསྡད་ཡོད་རེད། 那么这个呢，就是在这个佛教徒里面，或是在这个社会中呢，也都是有很多这种情形的。 དེ་ཡིན་དུས་ག་ན་དེ་ལམ་སང་ལམ་སང་གོ་ཡ་དང་གོ་ནས་དེ་ནས་ལག་ལེན་བསྟར་ཡ་དེའི་སྟེང་ལ་མི་ཚེ་སྐྱེལ་ཡ་ཟེར་དེ་ཡང་དཀའ་ལས་ཁག་པོ་ཡོད་རེད། 所以呢，在听了之后，马上呢，就是要能够呢，就是这个去做，然后呢，以这样的见呢，来这个生活的话呢，是很困难的。 ཡང་དེ་འདྲའི་གི་མཐར་འཛིན་གྱི་ལྟ་བ། 要是呢，没有胜义菩提心，光是只有这个世俗菩提心的话呢，那么这个仍然还是不能够说是这个菩提心的，不能够成为菩提心。 དེ་ཡིན་དུས་དེ་གཉིས་ཀ་མཉམ་དུ་འགྲོ་བསྡད་དགོས་ཀྱི་ཡོད་རེད། 那么所以呢，就是胜义菩提心和世俗菩提心呢，必须呢是要在这个一起的。 བྱས་ཙང་ད་ད་ལྟ་ལབ་པ་ནང་བཞིན་གོམས་གཤིས། མཐར་འཛིན་གྱི་གོམས་གཤིས་ཤུགས་ཆེན་པོ་ཡོད་པ་གི་གོམས་གཤིས་དེ། དེ་གི་ལྡོག་ཕྱོགས་གཉེན་པོ་ལ་དེ་ནི་བློ་སྦྱོང་གི་རིམ་པ་མང་པོ་ཅིག་ཡོད་རེད། 那像这个就是对于这种边际的这种执着的习性，它的这个就是它的反面，这种就修心的方法呢是很多的。 དེ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་བསམ་བློ་བཏང་། 所以呢，要一再的听闻菩提心的利益，然后呢，一再的思维。 དེ་ནས་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེ་ཡག་གི་ཆེད་དུ་དེ་ནས་བསོད་ནམས་བསགས་ཡག། 为了要这个菩提心在自己的心中呢升起，所以呢，必须呢要累积福德资粮。 དེ་ནས་བསོད་ནམས་བསགས་སྟངས་དེ་ཡང་སྔོན་མངོན་པར་རྫོགས་པ་སངས་རྒྱས་ཟིན་པ་དང་། དེ་ནས་བྱང་ཆུབ་སེམས་དཔའ་དང་། ད་མ་འོངས་པ་དང་ད་ལྟ་བའི་སངས་རྒྱས་དེ་ཚོ་ལ་བསྟོད་པ་ཕུལ་ཡ། བསྟོད་པ། 那么叫累积福德资粮的话呢，就是要这个赞叹过去的这诸佛，还有呢现在诸佛以及未来诸佛，还有菩萨们。 དེ་ནས་མཆོད་པ་ཕུལ་ཡ། 还有做供养。 དེ་ནས་རང་རང་སོ་སོ་གི་གོམས་གཤིས་ངན་པ། གོམས་གཤིས་ཆག་པོ་དེ་མར་ཞིག་ཡག་གི་ཆེད་དུ་སྡིག་པ་བཤགས་ཡག། 为了要去除自己很不好的这个习性呢，就是必须要忏悔。 དེ་ནས་མི་གཞན་གྱི་དགེ་བའི་རྩ་བ་དེ་ཚོ་ལ་ཕྲག་དོག་མ་ཡིན་པ་རྗེས་སུ་ཡི་རང་བྱེད་ཡག། 那还有呢，不要去嫉妒他人的善根，我们应该呢要随喜。 སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དེ་ནས་ཐེག་པ་གསུམ་གྱི་ཆོས་ཀྱི་འཁོར་ལོ་ཡང་ནས་ཡང་དུ་བསྐོར་རོགས་གྱིས་ཟེར་ནས་གསོལ་བ་བཏབ་ཡག། 还有要这个一再的祈请诸佛菩萨转三乘的法轮。 ད་དེ་ཚོ་ཞེ་དྲག་རེད། དེའི་གྲས་མང་པོ་རེད། དེའི་གྲས་མང་པོ་ཡོད་རེད། ཐབས་ཤེས། 那么关于这就是这一部分的话是有很多的。 དེ་ནས་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་གང་ཟག་ ཏོག་ཙམ་ཅིག་བསམ་བློ་བཏང་ཡག་གི་ཆེད་དུ། 为了要稍微的思维胜义菩提心的缘故。 དེ་ནས་ཁ་སང་ངས་ཞུས་པ་ནང་བཞིན་ལེའུ་དགུ་པ་ནང་ལ་སྤྱིར་བཏང་དོན་དམ་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ཤུགས་ཆེན་པོ་བསྟན་ཡོད་རེད། 那么就像呢昨天所讲的，在第九品呢，这个讲了很多胜义菩提心。 དེ་ནས་ད་ལྟ་ངས་ཞུས་པ་ནང་བཞིན་མཐར་འཛིན་གྱི་ལྟ་བ་མང་པོ་ཡོད་པའི་ནང་ནས་ཆེ་ཤོས་གཅིག་ཡོད་མེད་ཟེར་མཁན་དེ་རེད། 那么，就像呢刚刚所讲的，我们呢有很重的，这个就是对于边际的这种执着。那这个最大的这种，对于这个边，就是或者说讲边见的话呢，就是执着有跟无。 དེ་ནས་ཡོད་མེད་ཟེར་མཁན་དེའི་ནང་ནས་ད་ང་བདག་ཟེར་མཁན་ང་ཟེར་མཁན་དེ་ཡོད་བསམ་པའི་བསམ་བློ་གཅིག། 那像说了，我们讲到就是有无这种边见当中呢，就是我们想有我。 ད་བདག་འཛིན་ཟེར་ནས་ད་དེ་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནས་དུས་རྒྱུན་བྱང་ཆུབ་སེམས་དཔའི་གི་ལྟ་བ་འཁྱེར་སྟངས་ཀྱི་སྐབས་སུ་གང་ཟག་ འགལ་ཟླ་རྒྱབ་འགལ། བསམ་བློ་གཏོང་སྟངས་རྒྱབ་འགལ་ཕྱིན་ཅི་ལོག་པ་ཆེ་ཤོས་ཅིག་བདག་འཛིན་དེ་ཆགས་ཡོད་རེད། 那么就是呢，我们在要带有这个菩萨的这种见地的时候，它的最大的这个就是反面，它的这个完全的这个反面的话呢，就是这个我执。 དེ་ནས་ཡིན་ན་ཡང་ད་གིན་ངས་ད་ཚར་མང་པོ་ལབ་པ་ཡིན། ད་འདི་གང་ཟག་ང་རང་ཚོ་གི་གོམས་གཤིས་ཀྱི་དབང་གིས་ལམ་སང་ལམ་སང་དེ་གོ་ཐུབ་ཀྱི་མ་རེད། 但是呢，因为我们的这个习性的缘故呢，就是没有办法马上的就能够呢就知道了解。 བྱས་ཙང་ད་ལྟ་དེ་ཐོས་བསམ་བྱེད་ཡག་གི་དེ་ནས་ཐབས་ཤེས་དམིགས་བསལ་གྱི་དམིགས་བསལ་གཅིག་བདེན་པ་གཉིས་ཀྱི་སྐོར་ལ་ཡང་གང་ཟག་སློབ་སྦྱོང་བྱེད་ཡ་དེ་ཡིན་ས་རེད། 那就是这个在闻思的方法上，特别的一个方法呢，就是要学习二谛。 དེ་ནས་བདེན་པ་གཉིས་ཟེར་ནས་བརྡའི་ཆ་ནས་བརྡའི་ཆ་ཟེར་བ་རེད། ད་བདེན་པ་གཉིས་ཟེར་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། དེ་ཕལ་ཆེར་ཕལ་ཆེར་རྒྱ་གར་གྱི་ཐུན་མོང་མ་ཡིན་པའི་གི་ལུགས་སྲོལ་ཡིན་ས་རེད། 那讲的就是二谛的话呢，就是呢，印度的，就是非常特别的一个，就是传统。 དེའི་ནང་ནས་ཀྱང་དེ་ནས་ནང་པ་སངས་རྒྱས་པའི་གི་སྐད་ཆ་བཤད་དུས་ག་ན་བདེན་པ་གཉིས་དབྱེ་བ་འབྱེད་ནས་བཤད་བསྡད་ཀྱི་རེད། ག་དུས་ཡིན་ན་ཡང་། དབྱེ་བ། བདེན་པ་གཉིས་ཀུན་རྫོབ་དོན་དམ་ཟེར་ནས་དེ་ནས་དབྱེ་བ་ཕྱེ་ནས་བཤད་ཡ་དེ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པ་རེད། 那么在这个佛教里面呢，这不共的特色呢，就是呢，将了这个二谛呢，就是分开来说。 དཔེ་དེ་ཆ་བཞག་པ་ཡིན་ན། 举个例子。 ཚན་རིག་པ་ཚོ་གིས་འཛམ་བུ་གླིང་རྡོག་རྡོག་རེད་ཟེར་དུས་ག་ན་འདི་དོན་དམ་པ་ལ་དེ་ནི་རྡོག་རྡོག་རེད། ཀུན་རྫོབ་ཏུ་ལེབ་ལེབ་རེད་ཟེར་ལབ་ཀྱི་མ་རེད་ཁོང་ཚོ་གིས། ཚན་རིག་པ་ཚོ་གིས་འཛམ་བུ་གླིང་རྡོག་རྡོག་རེད་ཟེར་ལབ་ཀྱི་རེད་བ། དེ་དུས་ང་ཚོས་དེ་དོན་དམ་པའི་གི་དོན་དམ་པ་ལ་རྡོག་རྡོག་རེད། ཡིན་ན་ཡང་ཀུན་རྫོབ་ཏུ་ལེབ་ལེབ་རེད་ཟེར་གྱི་འདྲ་པོ་དེ་འདྲ་ལབ་ཀྱི་མ་རེད་ཚན་རིག་པ་ཚོ་གིས། 那么像说呢，这个科学家们呢讲说这个地球是这个圆的。那么在佛教里面呢来讲呢，不会说，在胜义上来讲了这个地球是圆的，是在胜义上来讲的，在世俗上来讲的话呢，这个地球呢是这个平的。 ཚན་རིག་པ་ཚོ་གིས་བཤད་པ་མང་ཆེ་བ་ཁོ་རང་ཚོས་ལབ་རང་མ་ལབ་ན་དེ་དོན་དམ་པའི་གི་ཞེ་འདོད་འདྲ་པོ་དེ་དོན་དམ་པར་གཏན་ལ་འབབ་ཀྱི་ཡོད་ཟེར་བསམ་གྱི་ཡོད་རེད། 就是科学家们呢，他们都决定说，他们呢所这个断定的都是呢，这个是在这个胜义上这个加以断定的。 ནང་པ་སངས་རྒྱས་པ་ལ་དེའི་ནང་ནས་ཀྱང་ཐེག་པ་ཆེན་པོ་པ་ལ་ག་དུས་ཡིན་ན་ཡང་བདེན་པ་གཉིས་ཀྱི་རྣམ་གཞག་དབྱེ་བ་འབྱེད་ནས་ཅིག་གསུང་གི་རེད། དེ་ཞེ་དྲག་གནད་འགག་ཆེན་པོ་རེད། 那么就是在这个大乘的这个佛法，不管什么时候呢，都就是分成胜义谛跟世俗谛，把这个世俗谛跟胜义谛的分开，这是非常重要的。 དེ་མ་གཏོགས་ང་རང་ཚོ་མིག་ རྣ་བ་སྣ་ལྕེ་དེ་ཚོ་ཡོད་ཡོད་ཁ་ལ་མིག་མེད་སྣ་མེད་ལྕེ་མེད་ཟེར་དེ་འདྲ་བཤད་བསྡད་པ་ནང་བཞིན་ཡོད་པ་རེད། 那么像说呢，在佛教里面呢，讲说我们明明呢有眼耳鼻舌身，然后呢却说是无眼无耳无鼻无舌无身无意。 ད་ཡིན་ན་ཡང་འདི་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། སྦྱང་བ་ཏོག་ཙམ་མེད་ན། བདེན་གཉིས་སྐོར་སྐད་ཆ་བཤད་དེ་སྦྱང་ཆ་འདྲ་ཏོག་ཙམ་མེད་པ་ཡིན་ན་ལམ་སང་ལམ་སང་དེ་གོ་ཐུབ་དཀའ་ལས་ཁག་པོ་མེད་འགྲོ། 那么如果说对于这个二谛没有这个就是学习，就对二谛不是这么清楚的话呢，那么要马上要能够呢这个了解知道是困难的。 དེ་ནས་ཀུན་རྫོབ་ཏུ་གཟུགས་ཡོད། སྒྲ་ཡོད། དྲི་ཡོད། དེ་ནས་གང་ཅི་ཕུང་པོ་ཡོད་དེ་འདྲ་གསུང་གི་ཡོད་རེད། ཀུན་རྫོབ་ཀྱི་སྐབས་སུ། གཟུགས་ཡོད། སྒྲ་ཡོད། དྲི་ཡོད་ཟེར་གྱི། 在这个世俗上呢，说呢有色声香味触等。 གང་ཅི་ཀུན་རྫོབ་འཇིག་རྟེན་པ་གིས་ག་རེ་ལབ་ན་ཕལ་ཆེར་དེ་དང་དེ་ལ་ཡང་ཞེ་དྲག་བརྟག་དཔྱད་བཏང་གི་མ་རེད། 那么就是在这个世俗上，就是在世间上呢，是怎么说的话呢？不会去这个观察，不会太去观察它。 མ་བརྟགས་མ་དཔྱད་ཉམས་དགའ་བ་དེ་ནས་ཁས་ལེན་གྱི་ཡོད་རེད་དེ། 那么就是呢，在这个不加以这个观察之下呢，就这个承认呢，承许世间上这个所说的。 དེ་ནས་བརྟགས་ཤིང་དཔྱད་ནས་བརྟག་དཔྱད་བཏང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 ་། མཐའ་མའི་མཐའ་མ་བརྟག་དཔྱད་བཏང་བའི་དེ་ནས་གྲུབ་འབྲས་རྙེད་ཡོང་ན། དེ་ནས་ཐེག་པ་ཆེན་པོ་པ་དེའི་ནང་ནས་དབུ་མ་ཐལ་འགྱུར་བ་གིས་སྡུག་ག་བརྩི་གི་རེད། དེ་ཡག་པོ་མ་རེད་ཟེར་གི་རེད། 那么就是呢，这个加以这个分析、观察、观察到最后，这个结果呢，这个是在这个大乘里面，尤其是应成派里面说这个不是呢，就说这个是不好的。 བརྟགས་ཤིང་དཔྱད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 ་གང་ཡང་མ་རྙེད་ན་དེ་ནི་རྙེད་པ་ཆེན་པོ་བརྩི་གི་ཡོད་རེད་དེ། བརྟགས་ཤིང་དཔྱད་ནས་མཐའ་མའི་མཐའ་མ་གང་ཡང་མ་ཐོབ་ན། ཐོབ་ཡག་ཡག་ཤོས་དེ་ཐོབ་པ་རེད་གསུང་གི་ཡོད་རེད། 那么就是这个一再的加以这个观，刚刚讲说你观察观察到最后有一个结果的话呢，在应成派来讲的话，这个不是呢这个好的，就是一再的是观察观察到最后什么都找不到，什么都找不到的话，这个就是这个最好的。 དེ་ནས་ཕྱོགས་གཅིག་ནས་བདག་ཟེར་མཁན་དེ་ཡོད་མ་རེད་གསུང་གི་ཡོད་རེད། 一方面呢讲说是没有我。 དེ་ནས་གཞི་བདག་ཟེར་མཁན་དེ་མེད་དུས། དེ་ནས་ངའོ་སྙམ་པའི་གི་བདག་འཛིན་དེ་ནོར་བ་རེད་གསུང་གི་ཡོད་རེད། 那么因为呢，这个就是这个基，这个根基呢，根基的我，就是这个根基，这个我是没有的，所以呢，想我的这个我执呢，就是错误的。 གཞི་ང་ཟེར་མཁན་ཅིག་ཡོད་པ་ཡིན་ན། ད་ངའོ་སྙམ་པའི་གི་བློ་དེ་ཡང་མ་ནོར་མ་འཁྲུལ་བ་རེད་བསྡད་པ་རེད། 就是这个基，我如果说是有的话呢，那想我这样的想法呢，就是没有错误的。 ཡིན་ན་ཡང་གཞི་ང་ཟེར་མཁན་དེ་ཕུང་པོ་ལྔ་ཀ་ལ་དེ་ནས་བརྟག་དཔྱད་བཏང་ཡོང་དུས་གང་ལ་རྙེད་ཡ་ཡོད་མ་རེད། 基我呢，就是这个在五蕴上加以这个观察的话呢，是找不到，是在五蕴上加以观察分析的话，是找不到我。 ཡིན་ན་ད་དེ་ལས་སླ་པོ་ཡོད་མ་རེད། ད་ག་རེ་ཟེར་ན། ང་འདྲ་ཅིག་གིས་ངས་ཁྱེད་རང་ཚོ་ལ་སྐད་ཆ་བཤད་ཀྱི་ཡོད། ཁྱེད་ཚོ་གིས་ངའི་སྐད་ཆ་ཉན་གྱི་ཡོད་བསམ་པའི་གི་གོམས་གཤིས་དེ་ད་དུས་ཡིན་ན་སླེབས་བསྡད་ཀྱི་རེད་ཁོ། 但是呢，这是这个不容易的。为什么呢？比如说呢，我们不管说我在跟你说话，你在听我说话，不管什么时候呢，都是有这样的这个想法存在的。 དེ་ནས་ང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་གྱི་ཡོད། 那么我就是呢，要这个获得遍智的佛陀果位。 ངས་སངས་རྒྱས་ལ་བསྟོད་པ་ཕུལ་གྱི་ཡིན། མཆོད་པ་ཕུལ་གྱི་ཡིན། 我呢，在这个赞叹佛，在这个供养佛。 ངས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དཀའ་བ་སྤྱད་ཀྱི་ཡིན་བསམ་པའི་ཡང་ང་དེ་དེ་ན་སླེབས་བསྡད་ཡོད། 然后呢，就是我呢是在这个做呢利益众生的事情，那就是呢，就是有这个我这个存在。 དེ་ནས་དེ་ཡིན་དུས་ག་ན་ལམ་སང་ལམ་སང་དེ་ག་རེ་ཟེར་དགོས་རེད། དངོས་པོའི་གི་གནས་ཚུལ་ངོ་མ། དེ་ནས་བདག་མེད་པ་དེ་ལམ་སང་ལམ་སང་དེ་ནས་ཀླད་པའི་ནང་སླེབས་ཐུབ་ཡོད་དེ་དཀའ་ལས་ཁག་པོ་ཡོད་རེད། བདག་མེད་བདག་མེད་པའི་བསམ་བློ་བཏང་སྟངས་དེ་ལམ་སང་ལམ་སང་ལས་དང་པོ་པ་ལ་སླེབས་ཐུབ་ཀྱི་མ་རེད། 那么就是呢，这个无我的这个想法，对于初学者来说的话是无法马上呢，就是在自己的心中呢这个升起的。 ད་གང་ཟག་གི་བདག་ཟེར་མཁན་དེ་མེད་པ་ཙམ་གྱིས་མ་ཡིན་པ། ཆོས་ཀྱི་བདག་དེའི་སྐོར་ལ་ཡང་དམིགས་བསལ་གྱི་སྐད་ཆ་མང་པོ་བཤད་བསྡད་ཡ་དེ་ཐེག་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་རེད། 不只是这个人我，还有呢这个法我，真的是这个讲了这个是非常非常多。那么这个是呢，大乘的不共的这个法。 དེ་ནས་གང་ཟག་གི་བདག་མེད་པ་སྒྲུབ་ཡ་དང་ཆོས་ཀྱི་བདག་མེད་པ་སྒྲུབ་ཡ་གི་ཆེད་དུ་ཤོ་ལོ་ཀ་མང་ཤོས་དེ་ཤེས་རབ་ལེའུ་ནང་ལ་ཤོ་ལོ་ཀ་མང་ཤོས་དེ་དེའི་སྟེང་བཏང་ཡོད་རེད། 讲的是这个就是讲这个人无我、法无我，这个讲的最多的就是在入菩萨行论的这个第9品。 དེ་ནས་གང་ཟག་གི་བདག་མེད་པ་སྒྲུབ་ཡ་དང་ཆོས་ཀྱི་བདག་མེད་པ་སྒྲུབ་དུས། དེ་ནས་ད་ང་ཚོ་མི་ཟེར་མཁན་དེ་ཡིན་གཅིག་མིན་གཅིག་སྐད་ཆ་ཞིག་མ་བཤད་རང་བཤད་རེད། སྐད་ཆ་ཞིག་བཤད་དགོས་ཀྱི་རེད། 那么在这个修人无我跟法无我的时候呢，我们呢一定要说。 ཐོས་པ་བསམ་པ་ཟེར་མཁན་དེ་ཚོ་སྐད་ཆ་ཞིག་བཤད་ཡ་སྟེང་ནས་ཡོང་གི་ཡོད་རེད། 那么就是会要这个闻跟思。 སྐད་ཆ་རྩ་ནས་མ་བཤད་པ། སྐད་ཆ་ཚིག་གཅིག་མ་བཤད་པ། བདག་མེད་ཀྱི་ལྟ་བ་དེ་ནས་གཏན་ལ་འབབ། བདག་མེད་ཀྱི་ལྟ་བ་རྟོགས་ཡག་གི་སྐད་ཆ་དེ་འདྲའི་གི་སྐད་ཆ་དེ་གསང་སྔགས་ཀྱི་སྐད་ཆ་རེད། གསང་སྔགས་ཀྱི་སྐབས་སུ་དེ་འདྲ་བཤད་ཡ་ཡོད་རེད། 那么就是不说一句话，什么都不说，那么这个要加以断定，就是人无我，要证得人无我。那么这个在密咒是有的。 གསང་སྔགས་ཀྱི་སྐབས་སུ་དེ་ནས་བླ་མ་གིས་སློབ་མ་ལ། ཆུ་ཕོར་པ་གང་སྤྲད་ནས། ཆུ་ཕོར་པ་གང་སྤྲད་ནས། དེ་འཐུང་བྱས་ན་ཡང་བདག་མེད་གཉིས་ཀྱི་ལྟ་བ་གཏན་ལ་ཕབ་པ་དེ་འདྲའི་གི་སྐད་ཆ་ཡོད་རེད། 那么在密咒里面的话呢，上师呢给弟子一杯水喝下去的话呢，就是能够呢证得无我的这个见。 ད་དེ་གསང་སྔགས་ཀྱི་སྐབས་ཀྱི་སྐད་ཆ་རེད། 那么这个是在密咒的时候这个说的。 ཐེག་པ་ཆེན་པོ་གི་སྐབས་སུ་ད་ཐབས་ཤེས་ཡོད་ན་མེད་ན་དེ་ཐོས་བསམ་བྱེད་ཡ་དེ་རང་རེད། དེ་མ་གཏོགས་ཡོད་མ་རེད། 那么在这个大乘的话呢，这个所有的这个方法的话呢，这就是呢，这是有的方法，就是必须呢要这个闻和思，除了闻和思之外，没有其他的方法。 ད་ཐོས་བསམ་ཟེར་དུས་ཐོས་ཟེར་དུས་གཅིག་གིས་མར་བཤད། གཞན་དག་ཚོ་གིས་ཉན། 这个闻的话，就是一个人说，其他人听。 བསམ་པ་ཟེར་དུས་ག་ན། དེ་ནས་འདི་རེད་འདུག་དང་མི་འདུག་རང་རང་སོ་སོ་གིས་བརྟག་དཔྱད་བཏང་། 思的话呢，就是，那就是这个所听到的是这样呢，还是不是这样子？必须呢要去这个想，要去思维。 འདི་ལ་རྒྱུ་མཚན་འདུག་དང་མི་འདུག་དེ་འདྲའི་བསམ་བློ་བཏང་ཡ། 就是呢，想说它是有没有道理的。 དེ་ནས་དེ་ཤེས་རབ་ལེའུ་ནང་ལ་ཏག་ཏག་གསུངས་ཡོད་རེད་དེ། 那么在这个智慧品里面呢，就是这个，就是确实这个说到了。 གསུང་སྟངས་འདྲ་པོ་ག་འདྲ་གསུངས་ཡོད་རེད་ཟེར་ན། 他是怎么说的呢？ བདག་མེད་གཉིས་སྒྲུབ་དགོས་ཀྱི་ཡོད་རེད་པ། ད་བདག་མེད་གཉིས་བཟོ་དགོས་ཀྱི་ཡོད་རེད་པ། དེ་བཟོ་བར་བྱེད་པ་ལ་གསུང་སྟངས་འདྲ་པོ་དེ་ག་རེ་གསུངས་ཡོད་རེད་ཟེར་ན། 那么，就是这个要成立两种无我，那是他是怎么样的说法呢？ མཚམས་མཚམས་ལ་སྐད་ཆ་ཁ་རི་ཁ་ཐུག་དེ་འདྲ་བཤད་ཡོད་རེད། 有时候呢，就是这个很直接的说。 རྐང་པ་བདག་མ་ཡིན། ལག་པ་བདག་མ་ཡིན། སྣ་ཁུག་བདག་མ་ཡིན་ཟེར་མཁན་འདྲ་པོ་དེ་འདྲ། 说呢，这个脚不是我，手不是我，耳朵不是我。 ཡང་མཚམས་མཚམས་ལ། དེ་ནས་ད་དུས་རྒྱུན་ང་རང་ཚོ་བཤད་གྲྭ་བ་ཚོ་གིས་སྔ་རྒོལ་ཟེར་གསུང་གི་རེད། སྔ་རྒོལ། སྔ་རྒོལ་ཟེར་ན་ནི་ད་ག་རེ་ལབ་དགོས་ན། སྔ་རྒོལ་ཟེར་ན་དགྲ་མ་རེད། ད་དགྲ་མ་རེད། དེང་སང་ཆོས་ལུགས་ཚོ་འཛིང་གི་འདུག་བ། དགྲ་གཞན་དག་ཅིག་ཆོས་ལུགས་པ་གཞན་དག་ཅིག་དང་མཉམ་དུ། ད་དགྲ་མ་རེད། ད་ཡིན་ན་ཡང་སྐད་ཆ་བཤད་མཁན་གཞན་དག་དེ་འདྲ་ཡོད་རེད། 那么有时候的话呢，就是会加以呢，这个，就是辩论，会有个这个，就是跟自己辩论的这个一个对方。那但是呢，这个并不是呢，不是敌方。 ད་ག་རེ་ཟེར་དགོས་རེད། རྒོལ་བ། ང་རང་ཚོ་ལ་ཡ་གང་ཟག་དྲི་བ་དྲི་མཁན། དྲི་བ་བཏང་མཁན། 那么有呢，就是有这个问的人。 དེ་ནས་དྲི་བ་བཏང་མཁན་ཁ་ཤས་ཅིག་ཡོད་རེད། འདི་ཤེས་རབ་ལེའུ་ནང་ལ་ཡོད་རེད། 那么在这个智慧品里面呢，有就是呢，这问的，有问的人。 དེ་ནས་དྲི་བ་བཏང་མཁན་དེ་ཚོ་དཔེ་མ་སྲིད་རྫིག་པོ་ཤ་སྟག་ཡོད་རེད་མ་གཏོགས་ཆང་ངེ་ཆུང་ངེ་དེ་འདྲ་གང་ཡང་ཐེབས་ཆག་དེ་འདྲ་མ་རེད། 那么这个问的人的话呢，他们是很有水准的，不是呢，这个就是一般的，就是一般的这种，不是一般的人，他是很有水准的。 དེ་ནས་མུ་སྟེགས་ཀྱི་རིག་བྱེད་པ་ཟེར་མཁན་འདྲ་དང་དཔྱོད་པ་པ་ཟེར་མཁན་དེ་ཚོ་དཔེ་མ་སྲིད་ཀྱི་རྫིག་པོ་དེ་འདྲ་རེད། བརྙས་བཅོས་བཏང་ས་ཡོད་མ་རེད་དེ་ཚོ། 那么像说呢，这胜论，这个胜论派，还有呢，吠陀派等这一些的话，他们呢都是呢，这个水准都是很高的。 གྲངས་ཅན་པ་ཟེར་མཁན་ཅིག་ཡོད་རེད། དེ་ཞེ་དྲག་གི་དེ་ནས་མཁས་པ་དང་དེ་ནས་གྲུབ་པ་དེ་འདྲ་མང་པོ་ཡོད་ས་རེད། 那么还有呢，像这个数论，这数论派呢，他们呢，就是也有很多非常这个就是有学问、很渊博的人。那么还有其他，他们也有很多的就是这个派，部派。 དེ་ནས་ད་མུ་སྟེགས་པ་ཚོ་ད་ཡིན་ད་ཡིན། ད་རུང་དེའི་སྟེང་དེ་ལ་ད་སུ་ཡོད་རེད་ཟེར་ན། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ་དེ་ཚོ་དང་བཅས་པ་ཡོད་རེད། དེ་དྲི་བ་བཏང་མཁན། 那么在这个之上，外道之上呢，还有呢，就是分别说一切有部、经部以及这个唯识宗，这些呢都是这提问题的，提问的人。 བྱས་ཙང་ཞི་བ་ལྷ་གིས་འདི་ན་བཞག་ཡག་གི་རྒྱུ་མཚན་དེ་ང་རང་གི་བསམ་བློ་ཡིན་ད། དེ་ཤེས་རབ་ལེའུ་ན་བཞག་ཡག་གི་རྒྱུ་མཚན་དེ་ཁོང་ཚོ་གི་དྲི་བ་བཏང་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་གི་བཏང་ཐུབ་ཀྱི་མ་རེད། 那么我想呢，这个寂天菩萨呢，要把这个放在第九品呢，就是这就是问的这种方法呢，在我们的话呢，我们是这个是办不到的。 ཁོང་ཚོ་གི་དྲི་བ་དང་རྒོལ་བ་བྱས་ནས་རྒོལ་ཟེར་ན་རྩོད་པ་བརྒྱབ་ཚུལ། 那么 ཁོང་ཚོ་གིས་ང་ཚོ་གི་ཕར་ལན་བརྒྱབ། ཁོང་ཚོ་གིས་ཚུར་ཡང་བསྐྱར་རྩོད་པ་རྩོད། དེ་འདྲའི་མང་པོ་ཡོད་རེད། 哦，那么就是呢，这个问，然后呢，就是问，就是提问的人问，然后呢，这回答的话呢，再加以呢，就是这个就是回答。 དེ་ནས་འོ་ད་དེ་དེ་འདྲའི་ཅན་མ་གྲ་སྒྲིག་ཡོད་རེད། ཤེས་རབ་ལེའུ་ནང་ལ། 啊，那么在就是像这个智慧品里面的话，就是有这样方式，就是问跟答。 དེ་ནས་དྲི་བ་དེ་ཚོ་ཁོང་ཚོ་གི་ཚུར་དྲི་བ་དྲི་ཡ་དེ་ཚོ་ཡང་དཔེ་མ་སྲིད་ཀྱི་དངོས་གནས་འདི་ད་དངོས་གནས་གོ་རྒྱུ་འདུག་ད་འདི་ཡག་པོ་འདུག་བསམ་བསམ་དེ་འདྲ་མང་པོ་ཡོད་རེད། 那么他们这个所问的这问题呢，有时候是非常好的，是很有意义的，很有意思的。 དེ་ནས་ཆོས་ཀྱི་དེ་ནས་བདག་ཡོད་མ་རེད་ཟེར་གྱི་འདུག་བདག་མེད་པ་ཡིན་ན་དེ་ནས་སངས་རྒྱས་ཀྱི་གོ་འཕང་སུས་ཐོབ་ཀྱི་ཡོད་རེད་ཟེར་མཁན་དེ་འདྲ་དྲིས་ཡོད། 啊，比如说你说呢无我，那么谁获得佛果呢？ ཆོས་ཀྱི་བདག་ཡོད་མ་རེད་ཟེར་འདུག་བདག་མེད་པ་ཡིན་ན་དེ་ནི་སྡིག་པ་བསགས་མཁན་སུ་རེད། སྡིག་པ་བསགས་མཁན་མེད་ན་དེ་ནི་དམྱལ་བ་ལ་འགྲོ་མཁན་སུ་རེད་ཟེར་མཁན་འདྲ་པོ་དེ་འདྲ་མང་པོ་ཡོད་རེད། 啊，那么你说呢？没有我的话呢，那么谁呢？就是造恶业，谁到地狱去呢？像这类问题是很多的。 ཡིན་ན་ཡང་ད་འདི་ཚོའི་གྲས་དེ་ཁོང་རྣམ་པ་དཔེ་ཆ་སྦྱང་མཁན་ཚོ་གི་དེ་དྲག་གི་རེད་དེ། མང་ཆེ་བ་དཔེ་ཆ་ལ་རྒྱུས་མེད་མཁན་ཚོ་ཡང་འདི་ཏོག་ཙམ་མགོ་རྙོག་པོ་མེད་འགྲོ་དྲན་གྱི་འདུག། 那么对，就是呢，这些就是学经论的人呢，应该就是这个还好。那么就是没有学过这个经论的人呢，要这个就讲这些，要听闻这些的话呢，会有点呢乏味。 བདེན་པ་གཉིས་སྐོར་དེ་ལ་ཏོག་ཙམ་སྐྱ་སེང་པོ་འདུག། 那么二谛，有关于二谛的话呢，也是这个蛮这个就是复杂的。 དུས་རྒྱུན་ང་ཚོ་གིས་བདེན་གཉིས་ཀྱི་སྐོར་ལ་སྐད་ཆ་བཤད་དུས། 那当然，平常我们在说二谛的时候， དེ་ནས་སྐད་ཆ་ཞིག་དྲིས་དུས། དཔེར་ན་སྐད་ཆ་ཞིག་དྲིས་ན། བསམ་བློ་ནང་དུ་ལ་ཀུན་རྫོབ་བདེན་པའི་སྐོར་ལ་སྐད་ཆ་དྲི་གི་ཡོད་དྲན་ན་ཡང་ཁ་ནས་མར་དོན་དུས་སྒང་ལ་དོན་དམ་བདེན་པའི་སྐད་ཆ་དྲིས་བསྡད་མཁན་དེ་འདྲ། བསམ་བློ་ནང་ལ། བསམ་བློ་ནང་ལ་ཀུན་རྫོབ་དྲིས་ཡོད་རེད་ད། ཁ་གི་མར་དོན་ཡོང་དུས་ག་ན་དེ་ནི་དོན་དམ་སྐད་ཆ་དྲིས་ཀྱི་འདུག། 那么就是有时候呢，心中这个那就是这个脑筋里面呢想的这个是世俗，可是说出来却是呢这个圣意。 དེ་ཡང་བསམ་བློ་ནང་ལ་དོན་དམ་བྱ། ཁ་ནས་མར་དོན་དུས་ག་ན་ཀུན་རྫོབ་ཀྱི་དྲི་བ་དྲིས་ཏེ། 这个有时候呢是心里面呢想的这个圣意，可是说出来却是这个世俗。 བདེན་པ་གཉིས་གང་ཟག་འཁྲུག་འགྲོ་ནས། 那么就是这二谛呢可以说是混乱了。 ཡང་མཚམས་མཚམས་ལ་བདེན་པ་གཉིས་ཡིན་གཅིག་མིན་གཅིག་ཟུང་དུ་འཇུག་དགོས་རེད་ཟེར་བཀའ་མོལ་མང་པོ་གནང་གི་རེད། 那么有时候呢说呢，这个二谛呢必须呢是这个要双运的。 དེ་ནས་བདེན་གཉིས་ཀྱི་རྣམ་གཞག་མ་བརླག་བདེན་གཉིས་མ་དཀྲུག་ཟེར་གསུང་གི་རེད། བདེན་གཉིས་ཟུང་དུ་འཇུག་དགོས་རེད་གསུང་གི་རེད། 那么就是呢，这个二谛呢，不要呢，就是这个偏，不要有所偏，必须呢，这二谛呢要这个双运。 ད་དེ་ལས་ཀྱང་ད་རུང་སྐད་ཆ་ཚབས་ཆེ་ཤོས་དེ་ལ་བདེན་པ་གཉིས་ཟེར་མཁན་གྱི་རྣམ་གཞག་དེ་ཁྱོད་རང་ཚོ་གི་དོན་དག་ལ་ངས་ལབ་བསྡད་ཡིན་མ་གཏོགས་ང་ཚོ་ལ་བདེན་པ་གཉིས་མེད་ཟེར་གྱི་འདྲ་རེད། 那么有时候说呢，这个之所以说二谛呢，是为了你们而说二谛，在我的话是没有这二谛的。 ང་ཚོ་ནང་པ་སངས་རྒྱས་པ་ཐེག་པ་ཆེན་པོ་པ་བདེན་པ་གཉིས་ཟེར་རྩ་ཆེན་པོ་ཞིག་ཡག་གི་སྒམ་ནང་བསྡུས་ནས་བཞག་ཡ་དེ་འདྲ་མེད་གསུང་གི་རེད། 说呢，这个在大乘呢，说这个二谛呢是非常的这个重要，然后呢要把它呢这个锁在这个箱子里面，并没有这样说法。 ཡིན་ན་ཡང་ད་ཐོས་བསམ་ཅིག་བྱེད་དགོས་རེད། ཐོས་བསམ་ཅིག་བྱེད་དགོས་རེད་བ། དེ་དུས་དེ་སྐད་ཆ་མ་བཤད་རང་བཤད་རེད། སྐད་ཆ་བཤད་དུས་དེ་ནི་བདེན་པ་གཉིས་ཀྱི་རྣམ་གཞག་དབྱེ་བ་བྱས་ནས། 就是呢，这个在闻思的时候呢，非说不可。那么在这个就是非说不可的时候呢，就要这个讲到二谛的论述。那么这二谛呢，就要把它呢分开来说。 བྱས་ཙང་ང་རང་ཚོའི་སྔ་རྒོལ་བ་དེ་ཚོ་ཁག་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནས་ཐེག་པ་ཆེན་པོ་གི་སྐབས་སུ་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་རང་བཞིན་གྱིས་མ་གྲུབ་པ་ཡིན་གསུང་གི་ཡོད་རེད། 那么，就是在这个立论方的话，在我们这个大乘里面呢，这个佛果说的这个佛果呢是如梦如幻，是无自性的。 མྱ་ངན་ལས་འདས་པ་ལས་ལྷག་པའི་ཆོས་ཅིག་ཡོད་ན་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཡིན་གསུང་གི་ཡོད་རེད། མྱ་ངན་ལས་འདས་པའི་ཆོས་དེ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཡིན་གསུང་གི་ཡོད་རེད། མྱ་ངན་ལས་འདས་པ་ལས་ལྷག་པའི་ད་རུང་ཆོས་ཅིག་ཡོད་ན། དེ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཡིན་གསུང་གི་ཡོད་རེད། 那么如果说呢，还有这个超越这个涅槃的话呢，那么这也是呢如梦如幻的。 འོ་ད་དེ་འདྲའི་སྐད་ཆ་མང་པོ་རེད། 那么像这一类的这个就是内容呢很多。 དེ་ནས་ད་དེ་ཚོའི་གྲས་དེ་དོན་དམ་བྱང་ཆུབ་ཀྱི་སེམས། ད་ད་རུང་སང་ཉིན་ནས་མུ་མཐུད་ནས་ཞུས་ན་འགྲིག་གི། དོན་དམ་བྱང་ཆུབ་ཀྱི་སེམས་དེ་བསམ་བློ་ནང་གང་ཟག་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་སྐད་ཆ་བཤད་སྟངས་ད་འདི་ཚོའི་གྲས་རེད། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན་འདི་འདྲའི་བྱས་ནས་བཤད་དགོས་ཀྱི་རེད། 好，那么要说呢，这个胜义菩提心的话呢，就是要像这样子来说。 དེ་ནས་སྤྱིར་བཏང་ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུའོ་ཟེར་གསུངས་དུས། ཆོས་ཐམས་ཅད་བདེན་པར་ཆོས་ཐམས་ཅད་མེད་ཟེར་གསུང་གི་ཡོད་མ་རེད། 那么，说呢，一切法是如梦如幻的，并不是说没有法。 དེ་ཞེ་དྲག་གནད་འགག་ཆེན་པོ་རེད་གོ་ཡ་དེ། 这个是要这个知道是非常重要的。 དེ་ནས་སྤྱིར་བཏང་བསྟན་བཅོས་སོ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 ་ལ་མཚམས་མཚམས་ལ་སྟོང་ཉིད། སྟོང་ཉིད་སྟོང་ཆ་དེ་མང་པོ་བཀའ་མོལ་མང་པོ་གནང་། བཀའ་མོལ་གནང་སྟངས་ཚིག་བེད་སྤྱོད་གཏོང་སྟངས་དེ་སྟོང་པ་སྟོང་ཆ་གི་སྐོར་ལ་སྐད་ཆ་བཤད་མཁན་མང་པོ་ཡོད་རེད། 那么在有些这个论著里面呢，就是讲这个就是空的这部分呢，讲了很多。 མཚམས་མཚམས་ལ་སྟོང་ཆ་གི་སྐད་ཆ་ཞེ་དྲག་མ་བཤད་པ་བྱས་ནས་སྟོང་པའི་གི་ཡོན་ཏན་གྱི་ཆ་བཤད་བསྡད་མཁན་དེ་འདྲ་མང་པོ་རེད། 那么有时候呢，就是不说空分，就是不说空的这一部分，而说呢空的这个功德。 དེ་ནས་ཕལ་ཆེ་བ་ཀླུ་སྒྲུབ་དང་ཟླ་བ་གྲགས་པ་ཟེར་མཁན་འདྲ་དང་འཕགས་པ་ལྷ་ཟེར་མཁན་འདྲ་དང་དེ་ནས་ད་ལྟ་ཞི་བ་ལྷ་ཟེར་མཁན་དེ་ཚོ་སྟོང་ཆ་སྐད་ཆ་མང་པོ་བཤད་མཁན་གྲས་རེད། 那么像说呢，龙树菩萨、月称菩萨、提婆，还有寂天呢，是这个讲很多空的这一部分，就是讲空分，是讲很多。 དེ་ལ་ཡང་རྒྱུ་མཚན་ཆེན་པོ་ཞེ་དྲག་ཡོད་ས་རེད། 那么这也有它呢，就是有它很大的这个原因的。ག་རེ་ཟེར་ན་ང་རང་ཚོ་གི་གོམས་གཤིས་ད་གོམས་གཤིས་ངན་པ་མང་པོ་རེད་བ། ལང་ཤོར་གོམས་གཤིས་ངན་པ་མང་པོ་ཡོད་པའི་ནང་ནས་ཆེ་ཤོས་གཅིག་དེ་ཡོད་བསམ་ཡ་དེ། 那我们呢有很多坏的这个习性，那么这个最不好的习性，一个最不好的习性呢，就是想有。 བྱས་ཙང་དེ་དང་པོ་ཁོ་རང་དེ་མེད་པ་བཟོས་བཞག་པ་ཡིན་ན། དེ་ནི་གང་ཟག་གོམས་གཤིས་གཞན་དག་དེ་ཚོ་ག་ལེ་ག་ལེ་ད་མུ་མཐུད་ནས་གསལ་ཏེ་ཆོག་གི་ཡོད་ས་རེད། 那么先把这个就是这个有的这个习性呢，这个去掉之后，那么其他的习性的话呢，再就是这个去除掉。 སངས་རྒྱས་ཐམས་ཅད་མཚུངས་འདིར་ཐམས་ཅད་ཀྱང་། འཁོར་བ་འཇིག་དང་སྲིད་དུ་དངོས་སུ། ཤཱཀྱ་ཐུབ་པ་གོའུ་ཏམ་ལྷ་ཡི་བླ། སངས་རྒྱས་དཔའ་བོའི་མདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན་དཀའ་བ་གང་ཞིག་སྤྱད་གྱུར། བདག་གི་བདེ་བ་དང་བ་ཡིས། བསྟན་པ་ཡི་རིམ་པ་འཇུག་ཅིང་། ངས་སྔོན་གནས་པའི་ཆེད་དག་ཏུ། རང་གི་ཚོགས་ཡོངས་བཏང་བས། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། བསྟན་པ་ཡི་རིམ་པ་འཇུག་ཅིང་། བུ་དང་བུ་མོ་ཆུང་མ་ཤིང་ཏོག་དང་། རིན་ཆེན་བཟང་གྱུར་གསེར་དང་བས། བསྟན་པ་པ་གྱུར་ཅིང་། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་མ་དང་ནི། དྲང་སྲོང་དག་ལ་ཆོས་གསན་པས། བསྟན་པ་པ་གྱུར་ཅིང་། བསྐལ་པ་བྱེ་བ་དུ་མར་བདག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐུགས་བརྩེ་བས། བསྟན་པ་པ་གྱུར་ཅིང་། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡི་རིམ་བསྟེན་བྱས་ཤིང་། སྲོག་གཅོད་སངས་རྒྱས་ཉིད་མཆོད། བསྟན་པ་ཡི་རིམ་པ་གྱུར་ཅིང་། སོ་དུལ་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་སྙིགས་མ། སེམས་ཅན་ངན་སོང་སེལ་གྱུར་པས། བསྟན་པ་ཡི་རིམ་པ་གྱུར་ཅིང་། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་བྱས་ཕ་རོལ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་དོན་ཡི་རིམ་པ་གྱུར་ཅིང་། ཚེ་འདི་རྣམ་ཐར་གཟུགས་མེད་དང་། ཏིང་འཛིན་གང་གིས་སྲིད་ཉིད་བསྒོམས་པ། དེ་དོན་བདག་གིས་ནི། བསྟན་པ་ཡི་རིམ་པ་གྱུར་ཅིང་། ཡིད་བཞིན་དོན་དུ་བདག་གིས་སྔོན་དཀའ་ཐུབ་ཉིད་བསྟེན་པས། བདག་གིས་བསྟན་པ།